ད་དེ་ཤེས་རབ་དེ་ལ་ཡང་ཅིག་སྐྱེས་ཐོབ་ཀྱི་ཤེས་རབ་དང་སྦྱོར་བྱུང་གི་ཤེས་རབ་ཟེར་དེ་འདྲ་ཡོང་བསྡད་ཡོད་རེད་པ། ད་སྐྱེས་ཐོབ་ཀྱི་ཤེས་རབ་ཟེར་ཡ་དེ་ང་རང་ཚོ་ནམ་རྒྱུན་དབང་པོ་རྣོ་རྟུལ་ཟེར་ཡ་དེ་དང་འདྲ་པོ་འདྲ་པོ་ཆགས་བསྡད་འདུག་ག། ད་ལྟ་འབྲུག་པ་ཀུན་ལེགས་ཀྱིས་གསུངས་བྱས་པ་དེའི་ནང་ལོགས་ལ་ད་དེང་སང་གི་མི་དེ་ཚོ་དབང་པོ་རྣོ་རུ་ཕྱིན། དབང་པོ་རྟུལ་དུ་སོང་། རིག་པ་རྣོ་རུ་སོང་། དེ་འདྲ་གསུངས་འདུག་ག། ཅིག་དེ་ག་རེ་ཞུ་ཡ་དེ་ཟུར་ཟ་རུ་གནང་བྱས། དེང་སང་གི་མི་དེ་ཚོ་ཕྱོགས་གཅིག་ནས་ད་དབང་པོ་ག་རེ་ཟེར་རིག་པ་རྣོ་རུ་འགྲོ་གི་ཡོད་རེད་ཟེར་ནས་དབང་པོ་རྟུལ་དུ་ཕྱིན་བསྡད་ཡོད་རེད་གསུངས་འདུག་བ། ད་དེ་དབང་པོ་རྣོ་རྟུལ་ཟེར་ཡ་དེ་དང་ཅིག་སྐྱེས་ཐོབ་ཀྱི་ཤེས་རབ་ཟེར་ཡ་དེ་རེད་འདུག་བ། དེ་དང་འབྲེལ་བ་འདྲ་པོ་འདྲ་པོ་ཆགས་བསྡད་འདུག་བ། དཔེར་ན་མི་ཁ་ཤས་ཁོ་སྐྱེས་དུས་ནས་དབང་པོ་རྣོན་པོ་ཡོད་པ་ཤེས་རབ་ཆེན་པོ་ཡོད་བསྡད་པ། མི་ཁ་ཤས་སྐྱེས་དུས་ནས་ཅིག་ཏོག་ཙམ་ལྐུགས་པ་འདྲ་པོ་ཅིག་དང་ཡང་ཤེས་རབ་ཞེ་དྲག་མེད་བསྡད་མཁན་དེ་འདྲ་ཡོང་བསྡད་འདུག་བ། ད་སྐབས་འདི་ལ་ཅིག་དབང་པོ་རྣོན་པོ་ཟེར་ཡ་དེ་ཅིག་ང་ཚོ་མང་པོ་ཅིག་བསམ་བློའི་ནང་ལ་དབང་པོ་རྣོན་པོ་ཟེར་ཡ་དེ་ཅིག་མཁས་པ་འདྲ་པོ་ཅིག་དང་གྲུང་པོ་འདྲ་པོ་ཅིག་དང་རིག་པ་རྣོན་པོ་འདྲ་པོ་ཅིག་དེ་འདྲ་ཅིག་ལ་ཡ་གོ་བ་ལེན་ཡ་དེ་ཕལ་ཆེར་ཏག་ཏག་བསྡད་ཀྱི་ཡོད་ས་མ་རེད། དབང་པོ་རྣོན་པོ་ཟེར་ཡ་དེ་གཙོ་བོ་དེ་ཅིག་ག་རེ་ཞུ་དགོས་རེད། གནས་ལུགས་རྟོགས་ཡ་ཟེར་ནའང་འདྲ་འདུག། གནད་འགག་ལ་སླེབས་ཡོང་དུས་ཙང་དེ་གི་གནད་འགག་ངོ་མ་དེ་དཔེ་རྟོགས་ཐུབ་ཡག་གི་ནུས་པ་ཡོད་བསྡད་མཁན་ཅིག་དེ་འདྲ་ཅིག་ལ་གོ་ཡ་ཡིན་པ་འདྲ། ད་དེ་འདྲ་བའི་གནས་ལུགས་རྟོགས་ཡག་གི་རྟོགས་པ་དེ་ཡང་རྒྱུ་མཚན་དང་རིགས་པ་ལས་འདས་པ་ཞིག། དངོས་པོ་ཁོ་རང་དཔེ་རྗེན་ཅེར་དུ་ལྟ་ཐུབ་མཁན་ཅིག་དང་། ཡང་ན་དངོས་པོ་ཁོ་རང་དཔེ་ག་རེ་ཞུ་དགོས་རེད། རང་བཞིན་ངོ་མ་དེ་མཐོང་ཐུབ་ཡག་གི་ནུས་པ་ཅིག་དགོས་འདུག་བ། མ་གཏོགས་རྒྱུ་མཚན་དང་རིགས་པ་བསམ་བློ་བཏང་བསྡད་ཡ་དེ་འདྲ་ཅིག་གཅིག་པོ་རེད་མི་འདུག་བ། དེ་འདྲ་ཡིན་དུས་ད་ཅིག་ཤེས་ཡོན་སློབ་སྦྱོང་མང་པོ་བྱེད་ཡ་དང་རིགས་པ་དང་རྒྱུ་མཚན་བཏང་བ་འདྲ་པོ་ཅིག་ལ་ཡ་གོ་ཡ་མི་འདུག་བ། རྟོགས་པ་ཟེར་ཡ་དེ་ཅིག་ནང་སེམས་ལ་ཡ་ཅིག་ག་རེ་ཡིན་ན་ཡང་ཁོ་ཅིག་རྗེན་ཅེར་གསལ་པོ་ཆགས་ཡ་འདྲ་པོ་ཅིག་དང་བློ་སྒོ་ཕྱེ་ཡ་འདྲ་པོ་དེ་འདྲ་ཅིག་གི་གནས་སྟངས་ཅིག་ལ་ཡ་གོ་ཡ་རེད་འདུག་བ། དེ་འདྲ་ཡིན་དུས་ཙང་ན་ཅིག་ང་རང་ཚོ་གནས་ལུགས་རྟོགས་རྟོགས་ཟེར་ཡ་དེ་ཅིག་ཁོ་རང་དཔེར་ན་ད་ཅིག་སྟོང་པ་ཉིད་འདྲ་པོ་ཅིག་ཡིན་ན། ཡུལ་དང་ཡུལ་ཅན་ཅིག་མ་འགྲོས་བསམ་པ་གཅིག་མཐུན་གྱི་བཟོ་འདྲ་ཅིག་ཆགས་ཡ་འདྲ་པོ་ཅིག་དེ་འདྲ་ཅིག་རེད་འདུག་བ། དེ་ག་འདྲ་ཅིག་རེད་ཟེར་ལབ་ཡིན་ན། ང་རང་ཚོ་མཚམས་མཚམས་ཅིག་གདམས་ངག་པ་དེ་ཚོས་ཀྱི་ཅིག་འོད་གསལ་མ་བུ་ངོ་འཕྲོད་ཟེར་ཡ་སྐད་ཆ་བཤད་ཀྱི་ཡོད་རེད་བ། དེ་ལ་ཅིག་གོ་རྒྱུ་ཆེན་པོ་རུ་ཞིག་འདུག་བསམ་དྲན་གྱི་རེད། ག་རེ་ཟེར་ལབ་ཡིན་ན། དཔེར་ན། ད་ཨ་མ་དང་སྤུ་གུ་འདྲ་པོ་ཅིག་ཡིན་པ་ཡིན་ན། སྤུ་གུ་དེ་སྐྱེས་ནས་བཟུང་སྟེ་ཨ་མ་དང་མཉམ་དུ་འཚར་ལོངས་བྱུང་བསྡད་པ་ཡིན་དུས་ཙང་ནས། ཨ་མ་དེ་དང་སྤུ་གུ་དེ་གཉིས་ཀྱི་བར་དུ་ལ་གཞན་དང་མི་འདྲ་བ་ཅིག་ཁོ་རང་ག་རེ་ཞུ་དགོས་རེད། ད་རང་བཞིན་གྱིས་ཅིག་སེམས་ཁ་མཐུན་པོ་འདྲ་པོ་ཅིག་ཡོང་གི་རེད་བ། བྱས་ཙང་གནས་ཚུལ་མང་པོ་ཅིག་ལ་ཡ་ཅིག་ཨ་མ་དེ་གིས་ཁ་ནས་བཤད་མ་དགོས་པ། སྤུ་གུ་དེ་གིས་ཁ་ནས་བཤད་མ་དགོས་པ་ལ་ཡ་གཅིག་གིས་གཅིག་ལ་ག་རེ་བསམ་བློ་གཏོང་གི་ཡོད་པ། གཅིག་གིས་གཅིག་ལ་ག་རེ་དགོས་ཀྱི་ཡོད་པ་དེ་ཁོ་ཤེས་ཡོང་གི་རེད། ཁ་ནས་མ་བཤད་ན་ཁོ་རང་བཞིན་གྱིས་ཁོ་རང་རྒྱུས་ཡོད་པ་ཅིག་དང་། ཕན་ཚུན་གཅིག་གིས་གཅིག་ལ་རྒྱུས་ཡོད་པ་དང་། ཕན་ཚུན་གཅིག་གིས་གཅིག་ལ་སེམས་ཁ་མཐུན་པོ་ཡོད་པ་ཡིན་ཙང་། དེ་གི་རང་བཞིན་གྱིས་ཁ་ནས་མ་བཤད་ན་དེ་ཧ་གོ་ཡོང་གི་རེད་བ། ཨོ་ད་ག་ནང་བཞིན་གྱི། ཨོ་དེ་འདྲ་ཡིན་དུས་ཙང་ནས། ཅིག་ཕ་དང་མ་དང་སྤུ་གུའི་བར་དུ་གི་གནས་ཚུལ་མང་པོ་ཅིག་ཁོ་རང་རང་བཞིན་གྱིས་ཤེས་ཡོང་ཡ་ཅིག་དང་། ཨ་ནི་ཐད་ཀར་ཤེས་ཡོང་ཡ་ཅིག་དེ་ཡང་ཅིག་ཚིག་དང་བརྗོད་པ་ལ་ལྟོས་མ་དགོས་པ། སེམས་ལ་ཡང་རང་བཞིན་གྱིས་འཆར་ཐུབ་ཡ་རུ་ཅིག་ཡོང་གི་འདུག་བ། ཨོ་ད་དེ་འདྲ་ཡིན་དུས་དེ་ཚོ་ལ་ཡང་ཅིག་ང་ཚོས་ནམ་རྒྱུན་འོད་གསལ་མ་བུ་ངོ་འཕྲོད་ཟེར་ཡ་དེ་དེ་འདྲའི་རུ་ཅིག་ལ་ཡང་གོ་ཡ་མེད་འགྲོ་བསམ་བསམ་རུ་ཅིག་འདུག་བ། དཔེར་ན་ཆ་བཞག་པ་ཡིན་ན་རྒྱ་ནག་གི་བསམ་གཏན་པའི་ཆོས་ལུགས། རྒྱ་ནག་གི་བསམ་གཏན་པའི་ཆོས་ལུགས་ཟེར་ཡ་དེ་ད་ཁོ་རྒྱ་ནག་གཅིག་པོ་མ་རེད། འཇར་པན་རེད། ཀོ་རི་ཡ་རེད། ད་རུང་ཝེ་ནམ་རེད། ཚང་མ་ལོག་ལ་ཡ་ནི་ཁོ་ག་རེ་ཞུ་རེད། ཁྱབ་སྤེལ་ཆེན་པོ་ཡོད་བསྡད་པ་དེ་འདྲའི་གི་བརྒྱུད་པ་ཆགས་བསྡད་ཡོད་རེད། ད་དེའི་གི་བརྒྱུད་པ་ནང་ནས་ད་བརྒྱུད་པའི་གི་བླ་མ་གོང་མ་ཁ་ཤས་ཤིག་བགྲང་ཡ་ཡོད་རེད། དེའི་ནང་བརྒྱུད་འཛིན་དྲུག་པ་ཧུའེ་ནེང་ཟེར་ཡ་དེ་སྐད་གྲགས་ཆེན་པོ་ཞེ་པོ་རེད། ཡིན་ན་ཡང་ཁོང་ཡི་གེ་ཀློག་ཤེས་ཀྱི་ཡོད་མ་རེད། ཡི་གེ་ཀློག་མི་ཤེས་པའི་ཡིག་རྨོངས་ཅིག་ཆགས་བསྡད་ཡོད་རེད་པ། ཡིན་ན་ཡང་ཡི་གེ་ཀློག་ཤེས་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ཁོང་ཅིག་ཚང་མས་ཅིག་ཁས་ལེན་རྩོད་མེད་ཡོངས་གྲགས་སུ་ཁས་ལེན་ཡག་གི་ད་གྲུབ་ཐོབ་ཟེར་ན་འདྲ་འདུག་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་རུ་ཆགས་བསྡད་ཡོད་རེད། ཡིན་ན་ཡང་ཁོང་ཕྱི་ལོགས་ནས་བལྟས་པ་ཡིན་ན་ཁོ་མཁས་དབང་ཡིན་པའི་བཟོ་ལྟ་ཁོ་རང་ཡོད་མ་རེད། ཡི་གེ་ཁོ་རང་ཤེས་ཀྱི་ཡོད་མ་རེད། ཡི་གེ་འབྲུ་གཅིག་ཀྱང་ཀློག་ཤེས་ཀྱི་ཡོད་མ་རེད། བྱས་ཙང་མཁས་དབང་ཡིན་པའི་གི་བཟོ་ལྟ་འདྲ་པོ་ཅིག་དང་མཁས་དབང་ཡིན་པའི་རྣམ་པ་དེ་རྩ་བ་ཉིད་ནས་ཡོད་མ་རེད། ད་ཁོང་གི་བླ་མ་དེ་བསམ་གཏན་པའི་བརྒྱུད་པ་ལྔ་པ་དེ་ཆགས་བསྡད་ཡོད་རེད་པ། བསམ་གཏན་པའི་བརྒྱུད་པ་ལྔ་པ་དེ་གིས་ཨ་ནི་ཁོ་རང་གཅིག་པུ་སྐད་བཏང་བྱས། ཧུའེ་ནེང་ཟེར་ཡ་དེ་གཅིག་པུ་སྐད་བཏང་བྱས། ཨ་ནི་ཁོ་རང་གི་གཟིམ་ཆུང་ལ་སྐད་བཏང་བྱས་ནས་ནམ་ཕྱེད་པའི་ཐོ་རེངས་ཀྱི་སྐབས་ལ་ཡ་ཨ་ནི་ཁོང་གིས་རྡོ་རྗེ་གཅོད་པའི་ནང་གི་ཚིག་དེ་ཅི་ལ་ཡང་མི་གནས་པར་སེམས་བསྐྱེད་པར་བྱའོ་ཟེར་ཡ་དེ་གསུངས་པའི་སྐབས་ལ་ཡ་ད་ཧུའེ་ནེང་ཟེར་ཡ་དེ་རྟོགས་པ་མངོན་དུ་གྱུར་སོང་རེད། ཅེས་གསུངས་ཡོད་རེད། བྱས་ཙང་ད་དེ་ལ་བལྟ་ཡོང་དུས་ཙང་ནས་ཅིག་གནས་ལུགས་རྟོགས་ཡ་དེ་ལ་ཡ་ཅིག་ང་རང་ཚོའི་དབང་པོ་རྣོན་པོ་ཟེར་ཡ་དང་གནས་ལུགས་རྟོགས་ཡ་ཟེར་ཡ་ཅིག་ག་རེ་རེད། དབང་པོ་རྣོན་པོ་ཟེར་ཡ་དང་ཤེས་རབ་ཟེར་ཡ་དེ་ལ་ཡ་ཡིན་གཅིག་མིན་གཅིག་གི་མཁས་པ་ཡིན་དགོས་ཡ་རེད་པ་ཅིག་དང་སློབ་སྦྱོང་བྱེད་དགོས་ཡ་རེད་པ་ཅིག་དང་ཤེས་ཡོན་ཡོད་དགོས་ཡ་རེད་པ་དེ་ཡིན་གཅིག་མིན་གཅིག་དེ་འདྲའི་དགོས་ཀྱི་མེད་པའི་བཟོ་ཞིག་འདུག་བ། ཁོ་རང་སྐྱེས་ཐོབ་ཀྱི་ནུས་པ་འདྲ་པོ་སྐྱེས་ཐོབ་ཀྱི་ཤེས་རབ་ཤུགས་ཆེན་པོ་ཡོད་པ་ཡིན་ན། རང་བཞིན་གྱིས་ཅིག་གནས་ལུགས་རྟོགས་ཡག་གི་ནུས་པ་ཤུགས་ཆེན་པོ་ཡོད་པ་ཡིན་ན། ཁོ་རང་གནས་ལུགས་རྟོགས་ག་རེ་ཟེར་དེ་ཆགས་ཀྱི་འདུག་ག་རེ་ཟེར། ཁོ་རང་གནས་ལུགས་རྟོགས་ཐུབ་ཡག་ཅིག་ཡོང་གི་འདུག་བ། བྱས་ཙང་དེ་ད་དེང་སང་དྲ་ལམ་གྱི་ནང་ལོགས་ལ་ཚིག་འདི་འདྲ་ཅིག་ཡོད་རེད། ཚིག་དེ་ཡང་དེ་ཅིག་དགོད་བྲོ་པོ་འདྲ་ཅིག་དང་ཡག་པོ་ཞིག་འདུག་བསམ་དྲན་སོང་། དེ་ག་རེ་ཟེར་ན། སྤྱང་གྲུང་ལྡན་པའི་གི་མི་དེ་ཚོས་ཀྱིས་ཨ་ནི། ང་ཚོ་ལ་ཡ་ག་རེ་ལབ། སྤྱང་གྲུང་ལྡན་པའི་མི་གཅིག་དང་ཐུག་པ་ཡིན་ན་ང་ཚོས་ག་རེ་དྲན་གྱི་ཟེར་ན། ཨོ་ཁོ་དངོས་གནས་དཔེ་གྲུང་པོ་ཞེ་པོ་ཞིག་འདུག་དཔེ་ཧ་ལས་པའི་གྲུང་པོ་ཞིག་འདུག་བསམ་བསམ་ར་བ་ཅིག་དེ་འདྲ་ཅིག་བསམ་བློ་ཅིག་ཡོང་གི་རེད། ད་ཡིན་ན་ཡང་རྟོགས་པ་དང་ལྡན་པའི་མི་སོགས་མ་རེད་པས། ཅིག་དངོས་གནས་དྲང་གནས་ཤེས་རབ་ཅན་གྱི་མི་ཅིག་ཐུག་པ་ཡིན་ན། ཨ་ནི་ང་ཚོས་ག་རེ་དྲན་གྱི་ཟེར་ན། ཨོ་ད་བྱེད་དུས་དེ་འདྲ་ཡིན་པ་རེད་བསམ་བསམ་ར་བ་ཅིག་རེད་བ། ངས་སྔོན་མ་བསམ་བློ་བཏང་ཚང་མ་ལོག་ཏག་ཏག་བསྡད་མིན། ད་བྱེད་དུས་དེ་འདྲ་ཡིན་པ་རེད་བསམ་བསམ་ར་བ་ཅིག་ཅིག་ང་ཚོ་དཔེ་ཧ་ལས་བཅུག་ཡ་ར་བ་ཅིག་ཡོང་གི་རེད་ཟེར་བྱས་དེ་འདྲ་གསུངས་འདུག་ཨ། དེ་འདྲ་བྲིས་འདུག་ཨ། དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲ་བ་ཅིག་རེད་ཤག